ཡ་ད་ད་ཁྲོམ་ལ་ཅིག་འགྲོ་དགོས་འདུག་ཁྲོམ་ལ། ཁྲོམ་ལ་མ་འགྲོ་རང་འགྲོ་ཆགས་སོང་། ཨ་དེ། གངས་འགྲོ་རྒྱག་གི་འདུག་ར། ཆར་པ་ཡིན་གངས་ཡིན་ཧ་མ་གོ་ཅིག་རྒྱག་གི་འདུག་ལགས་སོ། ཨ་ནི་ཨ་མ་ཅི། དེ་སྦ་གོ་སྣུམ་སྣུམ་ཚོ་ཞིག་ད་ཨེག་སི་ཊ་ར་སྣུམ་ཅིག་ཉོ་དགོས་ཡ་ཅིག་དམ་དེ་བཞག་དོ། དུ་བྱེད་ར། ཨོ་དེ། ཡ། ད་ད་ལྟ་དེ་ང་རང་ཚོ་རྡ་རམ་ས་ལ་གི་ཁྲོམ་དེ་ལ་ནི་ད་ལྟ་ཆར་པ་རྒྱག་གི་འདུག་ཡ་མེག་ལོར་ཡིན་ནི་ཡ་ད་ལྟ་གངས་རྒྱག་གི་ཡོད་ས་རེད་གངས། ཨ་མ་ཀེ། སྦ་བ་ཆུང་བ་ཁྲིད་པ། ལག་ཤུབས་དེ་གོན། ལག་ཤུབས་གོན་ནས་ཀྱི་འདི་ལག་ཤུབས་འདི་ད་ཨེ་འདྲའི་ཐོག་དེ་རེད་ཤག་དེ་གམ་གྱི་ཁོ་དྲོད་ཀྱི་མི་འདུག་གྲང་མོ་འདུག་ཨ། ད་ང་ད་ལྟ་དེ། ཨ་ལི་ཡོད་ཚོ་དེ་ད་ཅི་ད་ནས། ཆར་པ་གི་ལ་སྦག་སྦག་བཏང་ར། ཁོ་ང་ཚོ་དེ་སྦག་སྦག་ག་ཅི་དེ། ཁོ་བྷི་རེག་དེ་ཡག་པོ་ཐེབས་ཀྱི་མི་འདུག་དེ་ནས་མགྱོགས་པོ་མགྱོགས་པོ་ཞེ་དྲག་བཏང་ཡ་མི་འདུག་ད་ལྷོད་ལྷོད་བྱས་འགྲོ་དགོས་འདུག་ཨ་ཆུ། གནམ་ད་གྲང་ཡ་རེད་ཞེས་ཡ། དེ་ཡ་དེ་ད། ཨོ་ཁེ། एडजस्ट करना पड़ता भैया, तार नहीं मिलता नहीं, ये ले। इसमें डालना 200 का, ठीक है? या, इसमें 250 का डालते हैं। कहाँ से चेक करना? ठीक है। चेक कर लेना, ठीक है? ཡ་ད་ཁྲོམ་ལ་གཅིག་ཉོ་དགོས་ཡ་དེ་ཉོས་ས་ཡིན། འདི་ག་རེ་ཡིན་པས་དེ་ངས་ཁྱེད་རང་ཚོ་ངས་རྗེས་ལ་སྟོན་གོ། ད་ད་རིང་འདི་གིས་ངས་ཀྱིས་ཁྱེད་རང་ཚོ་ལ་ཨ་ནི་ཁ་ལག་ཞིམ་པོ་ཅིག་བཟོས་ག་ཅིག་དེ་རེད། ཁྱེད་རང་ཚོ་ལྟད་མོ་ལྟ་གི་དེ་ཆི་ཡ། ད་ཆར་པ་རྒྱག་གི་དེ་ཆར་པ། ཨ་ཆུ་ཀྱེ། ལག་ཤུབས་གོན་ན་ནི་རོ་ལག་པ་རྒྱག་གི་འདུག་ར། ད་དེ་ལག་པ་དེ་ལ་སྣུམ་གྱིས། ཨ་ནི་ཨ་མ་ཀེ་ཏིས་ཀོ། སྐད་ཆ་ཞེ་དྲག་བཤད་མི་འདུག་ལོ། འཁྱགས་ལག་པ། ཨོ་ཁེ། ཁ་བི་ཐོ་ཝེ། ཡ་ཁྱོད་མ་འཛུལ་ད། ཨ་ཆུ། ལག་ཤུབས་གོང་ཁ་ཕྱིར་མ་ཤེས་ཁོ་དྲོད་ད་ལིང་མི་འདུག་ཡ། ནམ་རྒྱུན་ཆར་པ་ཏོག་ཙམ་སྤོང་བ་ལ་ད། ལག་ཤུབས་གོན་ན་ཏིས་ཡག་ས་རེད། ཨོ་ཁེ། ད་གོ། ཆར་པ་གི་ལ་དོ་ཡ། ཆ་གེ་ད་འདི་ག་ར་ཟེར་གོན་ར། ཨ་ནི། སྦག་སྦག་ག་ལ་ཡ་ཞོན་དེ་ལས་དཀའ་ལས་ཞུ་དོ། ཡ་ཡ། ཡ་ད་ལས་ཀ་དེ་ཚོ། ད་ནང་ལོག་འགྲོ་ཡིན། ཨོ་ཁེ། ཧེ་པི་ཧེ་པི་བྱེད་ལས་སོ་ནང་ལ་བདེ་བོ་ཐང་པོ་ཅན་དེ། ངའི་སྦག་སྦག་བཞག་ས་འདི་རེད། ངའི་གི་པར་ཀིང་། ངའི་སྦག་སྦག་ཆེ་ཆུང་བ་གི་པར་ཀིང་། ད་ཕེ་ཡག་པོ་བྱུང་བདེ་བོ་ཐང་པོ་ལས་ད་ནང་ལ། ལགས་སོ། ཡ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་ཡུ་ཊུབ་ན་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་ལ་སྙིང་ཐག་པ་བཀྲ་ཤིས་བདེ་ལེགས། ཚང་མ་བདེ་བོ་ཡིན་གྱི་རེད། ཨ་ནི་ང་རང་ཡང་བདེ་བདེ་བདེ་ཐག་ཆོད་ཡིན། ད་རིང་ངེད་ཀྱི་བརྙན་ཐུང་བཟོ་ཡ་འདི་གཅིག་ཁ་ལག་གི་ད་ཁ་ལག་གི་ཐོག་ནས་གཅིག་ཡིན། ཨ་ནི་འདི་ཤ་མ་མཆོད་ཡིན་ན་ཟེ་མོ་འདི་མ་ཐོ་རོ་ནང་ལ་ཡིན་ར། ཤ་མཆོད་ཀྱི་ཡིན་ན། ཨ་ནི་ཁོ་རང་ཚོ་ལ་ཡིན་དེ་བི་ཌིའོ་འདི། ཨོ་ད་ཤ་ལ་ནི་ད་འདི་རེད་བྱ་ཤ་རེད་ད་རིང་། ཨ་ནི་ང་རང་ཚོ་ད་གཞིས་ཆགས་ལ། ཅི་ཀིན་པོ་ཀོ་ར། ཨོ་ཅི་ཀིན་པོ་ཀོ་ར་དེ་གཞིས་ཆགས་ལ་དཔེ་འདི། སྐད་གྲགས་ཆེན་པོ་ཡོད་རེད། ད་རིང་ངེད་ཀྱི་ཤིང་བ་འདི་ད་ཁྱེད་ཚོ་ཚང་མ་ལ་ཤེར་བྱེད་དགོས་དྲན་སོང་། ཨ་ནི་ཅི་ཀིན་པོ་ཀོ་ར་འདི་ག་འདྲ་བཟོ་གི་ཡོད་མེད། ཞེ་ར་ཞེ་ར་ད་ཚད་ད། དེ་འདྲ་ཅིག་ཉམས་མྱོང་ཏག་ལོག་ཅིག་ཁོ་འདི་གམ་བླུག་དགོས་རེད་འདི་བླུག་དགོས་རེད་འདི་འདྲ་ཚད་ད་ཞེ་དྲག་མེད། ད་སོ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 ་རོབ་རོབ་བྱས་བླུག་གི་ཡོད། ཨ་ནི་གཙོ་བོ་འདི་ད་དེ་རེད། ཁ་ལག་ལ་ཡ་དེ་ག་འདྲ་མོ་ག་འདྲ་བཟོས་ནས་མི་ཟེར་མཁན་དེ་རང་སོ་སོ་གི་ལག་ཆུ་རེད་ལག་ཆུ། ཁ་ལག་ལབ་ཡ་དེ་ཡིན་གཅིག་མིན་གཅིག་ཞེ་པོ་ཅིག་སྤུས་དག་པོ་ཅིག་བཟོ་དགོས་དྲན་ནས་ཡང་ཁ་ཤས་ཀྱིས་ལག་ཆུ་ཡག་པོ་མེད་ན་ཁ་ལག་ཞིམ་པོ་བྱེད་ཀྱི་མ་རེད། ཁ་ཤས་ཡང་ཁོ་ཌོ་ལར་དཔལ་འབྱོར་རོ་ཅིག་ཨོ་ལོ་མོ་ལོ་འགྲོ་བཟོས་བྱས་ཡང་ཁ་ལག་ཡང་ཞིམ་པོ་ཞེ་པོ་བྱས་རེད། ཁ་ཤས་ཁོ་རང་ལག་ཆུ་ལ་འགྲོ་གི་འདུག་བ། འདི་བྱས་ནས་ཨ་ནི་ངེད་ཀྱི་ད་རེས་ཁ་ལག་འདི་ཅི་ཀིན་པོ་ཀ་ར་ཡིན། ཨ་ནི་དམིགས་བསལ་གྱི་ཞེ་དྲག་ཞེ་དྲག་ད་ང་བཟོས་ད་ཤེས་ཀྱི་མེད། ད་ང་རང་ཤེས་རྒྱུ་འདི་ངས་ད་རིང་ང་རང་འདི་ཡུ་ཊུབ་ནང་ད་ཤ་མཆོད་མཁན་ཡིན་རྒྱུ་གྲོགས་པོ་འདི་ཚོ་ལ་ཨ་ནི་ཤེར་བྱས་ཡིན། ཁྱེད་རང་ཚོ་བཟོས་ཤེས་ན་ཁྱེད་རང་ཚོ་སོ་སོ་ནང་ལ་ཡང་ཅིག་ཊ་རའི་བྱས་ནས་ཟ་ད་ད་ཅི་ཀིན་པོ་ཀ་ར་འདི་ར། ང་རང་གཞིས་ཆགས་ལ་འདི་ཅི་ཀིན་པོ་ཀ་ར་འདི་དཔེ་སྐད་གྲགས་ཆེན་པོ་རེད། ཨ་ནི་འདི་བྱས་ནས་ཨ་ནི་ཚང་མ་འདི་གཟིགས་མོ་འདི་ཚང་མ་ལྟ་རོགས་གནང་། ཨ་ནི་ང་རང་ཚོ་ཤ་མཆོད་མཁན་ཚོ་ལ་ཡོད་ད་ར། ཤ་མ་མཆོད་མཁན་ཚོ་ན་དགོངས་དག་ད་རིང་གཟིགས་མོ་འདི་ངེད་ཀྱི་ཅི་ཀིན་ལ་བྱ་ཤ་ལ་འདི་བྱེད་ཀྱི་ཡོད། ཡ་ཡ་ཚང་མ་གཟིགས་མོ་ལྟ་གི་ལྟ་གི་བྱེད་ཞུ་ཨ། ཡ་ཨ་ནི་ད་ཅི་ཀིན་པོ་ཀ་ར་བཟོས་ལ་ནི་ད་ཁོ་ལ་ག་རེ་ག་རེ་དགོས་ཡོད་མེད་འདི་ཁྱེད་རང་ཚོ་ལ་ངས་སྟོན་གི་སྟོན་གི་བྱེད་གོ། ཁྱེད་རང་ཚོ་འདི་ལ་མིག་ཡག་པོ་ལྟ་རོགས་གྱིས། ཚད་འདི་ང་ཞེ་དྲག་ལ་ཐུང་མ་རེད། རོབ་རོབ་ཕྱིན་ཟེར་ད། ཨ་ནི་ཅི་ཀིན་པོ་ཀ་ར་བཟོས་ལ་ག་རེ་ག་རེ་དགོས་ཡོད་མེད་ཁྱེད་རང་ཚོ་ངས་ཅིག་སྟོན་གོ། ད་འདི་འདིར་ད་གནམ་གཤིས་གྲང་མོ་ལ་ཀྱག་ཀྱག་རེད་ད། ཨ་རག་མ་རེད་ད་ལོ། ཁྱེད་ཚོ་ཡང་ཨ་རག་རེད་དྲན་གྱི་རེད། ཀོག་རེད་ཀོག། ཡང་ཀོག་བཏུང་གི་བཏུང་གི་ལས་ཀ་བྱེད་གོ། དང་པོ་འདི་ལ་ཚྭ་བྱས། གལ་སྲིད་སི་པན་མཆོད་ཀྱི་ཡོད་ན་སི་པན་བླུགས་རེད། འདི་ཅི་ཀིན་མ་ས་ལ་རེད། ཅི་ཀིན་མ་ས་ལ། འདི་ཕིང་ཙམ་རེད། ང་ཚོ་ཕིང་ཙམ་ཡོད་ལ་ཕིང་ཟེར་ཕིང་ཙམ། སྒོ་ང་གཉིས་དགོས་རེད། ཨ་ནི་འདི་སྒོག་པ་རེད། ཨ་ནི་ང་ཚོ་འདི་ཕུཌ་ཀ་ལར་འདི་རེད། ང་ཚོ་ཁ་ཟས་འདི་ཚོའི་ཚོན་བེད་སྤྱོད་བྱེད་ཀྱི་ཡོད། ཕུཌ་ཀ་ལར་འདི་ཚོན་དམར་པོ་རེད། ཨ་ཆ་ཨ་ནི་འདི་ནི་འདི་བྱ་ཤེར་ད། ད་འདི་ག་འདྲ་བཟོ་དགོས་མེད་ཨ་ནི་ཁྱེད་རང་ཚོ་ལ་ད་སྟོན་གི་སྟོན་གི་བྱེད་གོ། ཁྱེད་རང་ཚོ་ལྟ་གི་ལྟ་གི་བྱེད་ཞུ་ཨ། ཡ་དང་པོ་དེ་ལ་ངས་ཅི་ཀིན་དེ་བཞག་ཡོད། དང་པོ་དེ་ལ་ངས་ག་རེ་བླུགས་རེད། ཅི་ཀིན་མ་ས་ལ། ད་ཅི་ཀིན་མ་ས་ལ་ང་ཚོ་འདི་ཐུར་མ་ཏིས་ཆེ་ཅིག་ཡོད། འདི་གང་བླུགས་ན་འགྲིག་གི་རེད། དུས་ཕྱིན། ཁོ་རང་གང་ལ་དུས་ཕྱིན་གཏོར་ར། ཐུར་མ་གང་ཅིག་དུས་བྱས། དེ་ནས་ཡང་སོ་སོ་སི་པན་ཡག་པོ་སི་པན་མཆོད་ཀྱི་ཡོད་ན་ཨ་ནི་སི་པན་འདི་འདྲ་ཞིག་བླུགས་བཞག་རོགས་གྱིས། སོ་སོ་ག་ཚོད་ཟ་དགོས་འདི་ལ་དཔག་བླུགས་རོགས་གྱིས། དེ་རྗེས་ལ་ཚྭ། ད་ཚྭ་ད་སོ་སོ་བྲོ་བ་གི་ད་བྲོ་བ་ལ་ལྟ་ནས་བླུགས་དགོས་ཅིག་ར། ཚྭ་དུས་བླུགས། ཨ་ནི་དེ་ནས་ཁོ་རང་སྒོག་ཆུ་འདི་བླུགས། སྒོག་ཆུ། ད་སྒོག་པ་མར་ཙབ་ཙབ་བཏང་ཤར་དེ་ཉིན་གི་ཡ། འོ་དེ། སྒོག་པ། སྒོག་ཆུ་དུས་བླུགས་རེད། ད་མི་ཡང་ཁ་ཤས་ཡང་སྒོག་ཆུ་མང་པོ་མཆོད་ངེས་ན་ཁོ་རང་སྒོག་ཆུ་མང་པོ་བླུགས་ཡ་རེད། དེ་རྗེས་ལ་ང་ཚོ་འདི་ཕིང་ཙམ། ཕིང་ཙམ་འདི་ཡང་ཁྱོད་ཚོ་ཧ་གོ་ས་ང་ཚོ་ལ་ཕིང་ཟ་གི་ཡོད་ཨ། ལ་ཕིང་དཀར་པོ་འདི། འོ་ད་ཁོ་ད་ག་ར་ག་ལེ་ག་ལེ་བླུག་གི་བླུག་གི། འདི་བྱེད་ལྟ་གི་ལྟ་གི་བྱས་རེད། ག་ན་ད་ལྟ་འདི་ཚང་མ་སྣུམ་ཏོག་སྤྲེལ་སྤྲེལ་དང་རྫི་དགོས་རེད་བ། འདི་ལ་ལྟ་གི་ལྟ་གི་བྱས་རེད། དེ་ནས་སྒོ་ང་། སྒོ་ང་བླུགས་རེད། ད་ང་ད་ཀི་ལོ་ཕྱེད་ཀ་ད་སྒོ་ང་གཉིས་འགྲིག་ཡོད་རེད། ཀི་ལོ་གཅིག་ཉོས་ན་སྒོ་ང་གསུམ་བླུག་དགོས་ཅིག་ད། འདི་ཁྱེད་རང་ཚོ་དོ་སྣང་བྱེད་ཨ། ད་དེ་སྒོ་ང་བླུགས་ས་ཡིན་པ། ཨོ་ཁེ། ད་དེ་ཚང་མ་ཧ་ར་ཚང་མ་སྤྲེལ་སྤྲེལ་བཏང་བར་ད། དུ་ཕྱིན། ཡ་ངས་ཅི་ཀིན་མ་ས་ལ། དུ་ཕྱིན། ད་ཁོ་རང་ག་འདྲ་ཆགས་ཀྱི་འདུག་གར་པོ་ཆགས་ཀྱི་འདུག་སླ་བོ་ཆགས་ཀྱི་འདུག་འདི་ལྟ་གི་ལྟ་གི་བྱས་དང་པ། ཡང་ན་འདི་ནས་སྐར་མ་གཅིག་འདུག་བཞག་འདི་ཅ་ལག་དེ། ངས་ད་ཅི་ལབ་ས་ཕུཌ་ཀ་ལར་ཚོན་ཁྲ། ཚོན་དམར་པོ་འདི། ད་ཚོན་དམར་པོ་འདི་ག་ལ་ཨིན་ད་གཏོར་རེ་རེད། ད་ཚོན་དམར་པོ་ག་རེ་འགྲོ་གི་རེད་ད། ཁོ་མ་ཕིག་ཕིག་བཟོ་དགོས་རེད་བ། འོ་འདི་བྱས། ཚོན་དམར་པོ་བྱས། ད་ད་ལྟ་དེ་ད་ད་དུ་ཟིག་རེད། འདི་ང་རང་ཚོ་གཞིས་ཆགས་ཀྱི་སྔོན་མ། ཨ་ནི་ཅི་ཀིན་འདི་དཔེ་སྐད་གྲགས་ཆེན་པོ་རེད། ཁོ་ཅི་ཀིན་པོ་ཀ་ར་ནི་སུ་གཞིས་ཆགས་འགྲོ་དེ་ག་འདི་ཅི་ཀིན་པོ་ཀ་ར་དེ་མ་ཟ་ན་ཁྱོན་ནས་བློ་བདེ་གི་མི་འདུག་དེ་བྱས་ནས་འདི་ང་རང་ཚོ་གཞིས་ཆགས་ཀྱི་སྐད་གྲགས་ཆེ་ཤོས་འདི་རེད། ཅི་ཀིན་པོ་ཀ་ར། ཁོ་རང་ཚོ་བློ་སྦྱོང་འདིང་གི་འདུག་བ་དེ་ནས་ཡང་ཁོ་རང་ཚོ་གི་སའུ་ཐི་གི་ཨ་ནི་ཨིད་ལི་དོ་ས་ལ་ཡོད་ར། ད་འདི་ནང་བཞིན་ང་ཚོ་ཕུན་ཚོགས་གླིང་གཞིས་ཆགས་ག་ཅི་ཅི་ཀིན་པོ་ཀ་ར་དེ་སྐད་གྲགས་ཆེན་པོ་ཡོད་རེད། ད་ངས་ད་ལྟ་ཏིས་འདི་བརླག་འདྲ་བཞག་ད་འདི་ལ་པ་ཡང་ཕིང་ཙམ་ཡིན་རྒྱུ་ཏིས་བླུགས་པ་རེད་དེ། དེ་ནང་ཚོ་ཨ་ཊ་དང་འདི་ཁྱོན་ནས་ལས་མར་དང་མེ་ད་དང་ཁ་ཤས་འདི་བེ་ཀིན་འདི་དོ་ང་ཚོ་ད་ལྟ་དེ་གར་ས་བེ་སིན། བེ་སིན་འདི་ཁྱོན་ནས་བེད་སྤྱོད་བྱས་ཡོད་མ་རེད། འདི་ན་བེ་སིན་བླུགས་ན་ནི་ཡག་པོ་ཆགས་ཀྱི་མ་རེད། ད་ཕིང་ཙམ་དང་འདི་ཁོ་རང་གི་འགྲིག་ཐག་ཆོད་རེད། ཡག་པོ་ཅིག་སྲིད་ད་དེ་ག་འདྲ་ཞིམ་ཉོག་པོ་ཆགས་ད། ཁོ་ལེག་པིས་དེ་ལ་ངེད་ཀྱི་དེ་ནས་མ་ཏིས་གྲི་གི་འདི་ཅིག་ཁར་ལེར་ཁ་ཅག་ཁོ་རེས་ལེག་པིས་དེ་ལ་ཏིས་ཤ་ཐུ་ཤ་མང་པོ་ཡོད་ར། དེ་ཅིག་ངས་ཏིས་གྲི་གི་ཕར་རེ་བཞག་ཡོད། ད་ད་ལྟ་འདུག་ལྟ་ད། ག་འདྲ་ཆགས་ཀྱི། ད་དེ་གར་ལུས་ད་ཏག་ཏག་འགྲོ་འབྱོར་དེ་ལྟ་ད། ཨོ། ད་ཁོ་འདི་ཅི་བྱ་བྱ་ལ་ཁོ་དེ་ཆུ་ཚོད་ཕྱེད་ཀ། ཆུ་ཚོད་ཕྱེད་ཀ་མེད་ན་སྐར་མ་15་20་ད་ཡིན་ཉུང་མཐའ་ལ་ར་ཁོ་གྲང་གློག་ན་ཨ་ནི་ཕི་ཟར་ཅིག་བཞག་དགོས་རེད། ད་ང་དེ་ཁོ་གྲང་གློག་ན་ཕི་ཟར་ཅིག་བཞག་ཡ་ཡིན། ཨ་ནི་ད་ལྟ་ངས་དེ་ལ་སྣུམ་ཚ་བོ་བཟོས་བཞག་ཡོད། ད་ལྟ་སྣུམ་དེ་མེ་ཆུང་ཆུང་ཞིག་བཏང་ངས་སྣུམ་ཚ་བོ་བཟོས་བཞག་ཡོད། ད་ཅི་ཀིན་དེ་ཕ་གི་ལ་ད་ཁོ་གྲང་གློག་ན་ཁོ་དེ་ཆུ་ཕྱེད་ཀ་རང་ག་ཞག་ཤུ་བ་ར་ལ་ཞག་ཤུ་བ་ངས་ད་ལི་བཟོས་བཞག་མ་ར། ད་ལི་བཟོས་ལ། ད་ང་ཚོ་འགྲོ་ཡིན་ན་ད་ད་ལི་ནང་ལ་ཇི་ར་ད་འདི་ལོས་གོ་དཔེ་ཡོད། ཨོ་ཁེ། ད་དེ་ད་ཅི་ངས་ཅི་ཀིན་དེ་ཆུ་ཚོད་སྐར་མ་15་20་ངས་གྲང་གློག་ན་བཞག་ས་ཡིན། ད་ཅི་ངས་སྣུམ་ཚ་བོ་བཟོས་སོ། ད་སྣུམ་ཡང་ཚ་བོ་ཆགས་ས་སོ། ཡ་ཡ། ད་དེ་ནས་མ་ཅི་ཀིན་པོ་ར་ད་བཟོས་གི་བཟོས་གི་བྱས་ད་ལྟ་གི་ལྟ་གི་བྱས་ཨ། ཡ་ད་ཡང་བསྐྱར་དཀྲུག་དཀྲུག་ཡག་པོ་ཅིག་བཏང་སྒོ་ནས། ད་དེ་སྣུམ་དེ་ཚ་བོ་ཆགས་ཆགས་ཆགས་འདུག་ཨ། ཨོ་ཁེ། ད་དེ་ནས་ག་འདི་བླུག་ཡ་རེད། འདུག་ཕྱིན་བླུག་ཡ་རེད་ད། ཅིག་ཅིག་ཕྱིན་ཏེ། སྣུམ་ཚ་བོ་ཚ་བོ་ཡག་པོ་བཟོ་དགོས་ད། སྣུམ་ཚ་བོ་ཡག་པོ་མ་བཟོས་ན་ཁོ་ཅི་ཀིན་པོ་ར་ཡག་པོ་ཆགས་ཀྱི་མ་རེད། དེ་ནས་སྣུམ་ཚ་བོ་ཚ་བོ་བླུག་དགོས་རེད། བྱས་སྣུམ་ཚ་བོ་ཚ་བོ་ནང་ལ། ཡ་ད་དེ་གམ་ཅིག་རེད། དེ་ནས་ངེད་ཀྱིས་འདི་ཆུ་ཅིག་བཞག་ཡ་རེད། ཆུ་དེ་ག་རེ་བྱས་ཙང་སོ་སོ་ལག་པ་ཆུ་ཆུ་བཏང་ཡ། ཁོ་ལག་པ་ཆུ་ཆུ་མ་བཏང་ལག་པ་འདི་བྱས་ཏེ་དམར་པོ་འགྲོ་ད། དེ་ནས་ལག་པ་ཆུ་ཆུ་བཏང་ཡ་རེད། ཡ་ཡ། ཁོ་མང་པོ་བཞག་པ་མ་རེད། སྣུམ་ཚ་བོ་ཡག་པོ་བཤད་ན་ར། སྐར་མ་5། ཉུང་མཐའ་ལ་ར་སྐར་མ་5་ནང་ལ་ཁོ་ཚིག་ད། སྣུམ་ཚ་བོ་ཡག་པོ་ཡོད་ན། ཨ་ནི། ད་ཅི་ཀིན་པོ་ར་དེ་ར་ད་དེ་འཐབ་ན་ར་སྣུམ་ལ་ཚོས་ཡོད་མེད་ག་འདྲས་ཧ་གོ་ལབ་ན་འདི་ག་འདུ་ཞོས་རེད། ཁོ་དེ་ག་ཞིག་ཏུ་ར་ཚུར་འཕག་འཚག་རྒྱག་ན་ར་ད་ཁོ་ཅི་ཀིན་ཚོས་ས་སྐད་ཆ་རེད་ད་ལོ། དེ་བཞིན་དེ་བག་བག་ལ་རེད་དོ། དེ་ཚོ་ཅི་ཀིན་ཚོས་ས་རེད། ཡ་ཡ་ད་ངས་ཅི་ཀིན་དེ་མར་བཏོན་ཡིན་དོ། འོ་ཡ་ད་ད་ལི་ཡ་ཚོས་ས་བཞག་སི་ཏི་གསུམ་ལ་ད་ལི་འདི་ཆགས་ཀྱི་རེད། ཅིག་སི་ད། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ངེད་ཀྱི་ད་རེས་ཅི་ཀིན་པོ་ཀ་ར་བཟོས་སྟངས་འདི་རོབ་ཅིག་རོ་ཅིག་ད་ང་རང་གི་ཤིང་སྐྱོ་འདི་ཁྱེད་རང་ཚོ་ལ་ངེད་ཀྱི་ཨ་ནི་ཤེར་བྱེད་ཡིན། ཨ་ནི་ཁྱེད་རང་ཚོ་འདིར་ཅི་ཀིན་པོ་ཀ་ར་གལ་སྲིད་བཟོ་འདོད་ཡོད་ན་ཨ་ནི་དེ་ལ་ལྟ་ནས་ཅིག་བཟོས་ནས་ང་ལ་ཅིག་ལབ་རོགས་བྱེད་ཨ། ཨ་ནི་ཅི་ཀིན་པོ་ཀ་ར་འདི་ཞིམ་པོ་འདུག་མི་འདུག་ལབ་ནི། ད་ང་རང་ད་ཁ་ལག་དེ་གྲ་སྒྲིག་བྱེད་ས་ཡིན། ད་འདི་རེད་ད་ཅི་ཀིན་པོ་ཀ་ར། དེ་མཐོང་གི་འདུག་ཅི་ཀིན་པོ་ཀ་ར་འདི། ཨོ་ཡ། ཨ་ནི། ད་རེས་ངེད་ཀྱི་ཉིན་གུང་ཁ་ལག་རེད། ཁྱེད་རང་ཚོ་གཟིགས་མོ་འདི་ག་འདྲས་བྱུང་སོང་། ཨ་ནི་གཟིགས་མོ་འདི་ལྟད་མོ་ཆེན་པོ་བྱུང་ན། ཨ་ནི་ཕར་ཚུར་རོགས་པ་ལ་ཤེར་བྱེད་རོགས་གྱིས། ཨ་ནི། ངེད་ཀྱི་ཡུ་ཊུབ་ནང་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ད་དུང་བསྐྱར་དུ་ཡོང་ནས་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། བའི་བའི། ཨ་ནི་ཚང་མ་ལྕགས་པོ་བྱེད།